ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ། ཨ་ནི་ད་སྐུ་གཟུགས་བདེ་པོ་ཡིན་ཤག་རེད། ཨ་ནི་ད་ལྟ་ཆུ་ཚོད་འདི་རེད་ཤག་རེས་གཟའ་ཟླ་བ་ཆུ་ཚོད་2་དང་ཕྱེད་ཀ་འདྲ་རེད་ཤག་ང་ཞོགས་པ་སྨན་ཁང་ལ་འགྲོ། བརྟག་དཔྱད་འདྲ་ཁ་ཤས་བྱས་ཡིན་པ། བརྟག་དཔྱད་འདྲ་ཅིག་བྱས་ཡིན་རོ། ཨ་ནི་ག་རེ་གལ་ད་མི་འདུག་ལབ་ཟེར་སྨན་འདྲ་སྤྲད་སོང་། ཨ་ནི་སྨན་འདི་ཟ་ལ་ཟུག་གཅོག་སྨན་འདྲ། འདི་པ་ར་དེ་མ་ཟུག་འདྲ་ཅིག་གས་ཁ་སང་མ་ཁ་སང་གཙུག་ལག་ཁང་ལ་འདི་ག་རེ་སྒྲོལ་མ་ཟ་ནི་དེ། འདི་རྗེས་ལ་ཡང་ཆང་ས་འདྲ་འགྲོ་འདི་འདྲ་བྱས་ཡིན་པ། ཆང་ས་འདྲ་འགྲོ་གཞས་འདྲ་འཁྲབ། དགོང་དག་ཕྱི་པོ་འདྲ་དེ་འདི་ནི་ཡང་མ་རྒྱུད་སྟོད་དགོན་པ་ལ་འགྲོ་འདི་བྱས་དེ་ཡིན་པ། འདི་འདུག་སེ་མ་ད་འདི་ཆགས་ཡིན་ས་རེད། ག་རེ་གཟུགས་པོ་འཁྱག་ཨ་ནི་འདི་གཟུགས་པོ་བདེ་པོ་མེད་རྒྱུ་འདྲ་འདུག་གཟུགས་པོ་དཀའ་ལས་ཁག་ཁ་ལག་འདྲ་ཡག་པོ་འདྲ་ཟ་ཐུབ་མི་འདུག་ར། ཨོ་འདྲ་འདྲ་རེད་ཤག་ཨ་ནི་ད་དེ་རིང་དགོངས་པ་ཞུས་ཡིན་པ། ད་ནི་ཕྱི་ལོགས་ལ་ཆར་པ་རྒྱག་གི་འདུག་ཨ་ནི་ང་བརྙན་ཐུང་ཅིག་བཟོ་སྙིང་བྲོ་སོང་ར། བརྙན་ཐུང་དེ་ནི་ཁྱོད་རང་ཚང་མ་ལ་ལབ་ཡི་མེད་ད་ལོ། ང་ལ་ལབ་མཁན་མི་ཅིག་ཡོད་ར། འོ་དེ་ལ་ལབ་ཡི་ཡོད་ར། ངས་ག་ལེ་ལབ་ཡི་ལབ་ན། མི་དེ་སུ་ཡིན་མིན་ངས་ངོ་ཤེས་ཀྱི་ཡོད་ར། ད་ལྟ་ངས་མི་དེ་ལ་མིང་བཏོན་མེད་ར། མ་འོངས་པ་མིང་བཏོན་དགོས་ན་ང་བཏོན་ཡིན་ར། མང་དྲགས་ན་ར། འོ་དེ་ཕྱིན་ངས་མིང་དེ་ན་བཏོན་མེད། ངས་མི་དེ་ལ་ག་རེ་ལབ་ཡི་ལབ་ན། ཁྱོད་རང་ལ་དཀའ་ལས་དཀའ་ངལ་ག་རེ་འདུག་ལབ་ཡི་ར། ང་ལ་དེ་འདྲས་ལབ་ནས་ཡོད། དཀའ་ངལ་ཁྱོད་རང་དཀའ་ངལ་ཡོད་ན་ཡོད་ར། ང་ངོ་ཤེས་ཀྱི་ཡོད་ར། ངས་རང་ངོ་ཤེས་ཀྱི་ཡོད་ར། ཡིན་ན་ཁྱོད་རང་སྐད་ཆ་དེ་ང་ལ་ཁ་ཐུག་ལབ་མ་སོང་ར། ང་ཚོ་གི་ད་རོགས་པ་ཅིག་ལ་ལབ་ཤག་ར། ངོ་ཤེས་པ་ཅིག་ལ་ཡོད། ཡིན་ན་ཡང་ཁྱོད་རང་གི་ག་ས་ག་ལ་ད་ལབ་ཡོད་ཤག་རེད། ཁྱོད་རང་ཁ་གོ་ར་དེ་འདྲས་རང་རེད་དོ་ཡ། ཁྱོད་རང་ཁ་ལ་བདག་པོ་རྒྱབ་རོགས་གྱིས་ལབ་ཡི་ར། ཨ་ནི་གལ་སྲིད་ཁྱེད་རང་ང་ལ་དཀའ་ངལ་ཞིག་ཡོད་ན་ངའི་འགྲམ་ལ་ཤོག་ར། ང་ལ་ཁ་ཐུག་ལབ་ཤོག་ངས་ལན་རྒྱག་འོ་ར། མི་རྒྱབ་ལ་ཁ་བཏང་ནས་ཁྱོད་རང་ལ་ཁེ་ཀུ་ཞིག་རག་ཡ་ཡོད་མ་རེད། ཧ་གོ་སོང་། མི་ལ་ངེད་ཀྱི་ང་འགྲོ་ཡ་མིང་ཆེ་བཟོས་ནས་ཁེ་ཀུ་ཞིག་རག་ཡ་ཡོད་མ་རེད། ཧ་གོ་སོང་། ཨ་ནི་ཁྱོད་རང་ལབ་ཡི་ར། མི་ལ་ངས་བརྗོད་ར། ང་སྒོ་ཤེས་ཁྲམ་ནས་ཁྱོད་རང་དཀའ་ངལ་ག་རེ་འདུག་ང་ལབ་ག་ཤོག་ཧ་གོ་སོང་། ཁ་ཆོ་ཆོལ་ཁ་ཆོས་ལུགས་དབྱེ་བ་བྱས་ནས་ཁྱོད་རང་ལ་གཅིག་འདུག་ཨེ། ང་ཆོལ་ཁ་ཆོས་ལུགས་དབྱེ་བ་ཅི་མེད་ད། ང་བོད་པ་ཡིན། བོད་པ། བོད་གཅིག་བརྩི་ཡི། ཧ་གོ་སོང་། ཆོལ་ཁ་ཆོས་ལུགས་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་གཅིག་ལ་གཅིག་བརྩི་ཡི། ཧ་གོ་སོང་། དབྱེ་བ་འགྲོ་དམིགས་བསལ་མེད། སོ་སོ་ལུང་པ་ལ་ཤ་ཞེན་བྱེད་དགོས་རེད། ཁམས་པ་ཡིན་ན་ཁམས་པ་ཁོ་རང་ཚོ་ཕ་ཡུལ་གཅིག་ཡོད་རེད། ཤ་ཞེན་བྱེད་དགོས་རེད། སོ་སོ། ཨ་མདོ་ཨ་མདོ་རང་ག་རེ་མདོ་སྨད་ན་མདོ་སྨད་རང་ག་ལ་འོ་རེད། ཤ་ཞེན་ཡོད་རེད། སོ་སོ་ལུང་པ་ལ་ཕ་ཡུལ་ལ་ཡོད། ཡིན་ན་ཆོལ་ཁ་ཆོས་ལུགས་དབྱེ་བ་ཅི་ཡང་བཙལ་ཡ་ཡོད་མ་རེད་ད། ཤ་ཞེན་ཆོག་རེད། སོ་སོ་ཕ་ཡུལ་གཅིག་པ་ལ་ཤ་ཞེན་བྱེད་དགོས་རེད། སུ་ཅིག་ཡིན་ན་ཤ་ཞེན་ཡོད་རེད། ཧ་གོ་སོང་། ན་འདི་དབྱེ་བ་བཅད་དེ་ད་ཡ་ང་ཡོད་སྡུག་ཅག་མཐོང་འདུག་ད། དངོས་གནས་གསུམ་སྤྱི་ཚོགས་ནང་ལོགས་ལ་ཡོད། གལ་སྲིད་ཁྱོད་རང་ཡ་ང་ལ་དགའ་ཡི་མེད་ན་ཡ་ང་ལ་ཁ་ཐུག་ལབ་ག་ཤོག་ཧ་གོ་སོང་། ངའི་རྒྱབ་ལ་ཡ་འདྲ་མ་འདྲ་མ་ལབ་མེད་དེ། ང་དེ་ན་ཐེངས་མ་དང་པོ་ཁྱོད་རང་ལབ་ཡི་ཡོད་ད། ལབ་ངེས་དེ་ལ་ཡོད། ཁྱོད་རང་ཧ་གོ་ཡི་ཡོད་རེད། ང་སྒོ་ཤེས་ཁྲམ་ནས་ན་མ་འགྲོ། ཁྱོད་རང་ལ་དཀའ་ངལ་ད་ག་རེ་བ་རེད། ཁྱོད་རང་ལ་སེམས་ནང་དཀའ་ངལ་ཞིག་ད་ཡོད་རྒྱུ་ར། བྱས་ཙང་ང་ལབ་བསྡད་ཀྱི་ཡོད་རྒྱུ་ར། ལབ་ག་ཤོག་ང་ལབ་ག་ཤོག་ར། ཨ་ནི་ངས་ལན་རྒྱག་འོ་ཁྱོད་རང་ལ། ཧ་གོ་སོང་། འཛམ་གླིང་མི་ཚང་མ་སྒོ་ཤེས་ལ་མ་དགའ་མཁན་གཞས་འཁྲབ་མཁན་ལ་མ་དགའ་མཁན་སུ་གཅིག་ཡོད་མ་རེད། ཁ་ཤས་ཅིག་ཡོད་རྒྱུ་སོ་སོ་གཞས་ད་སོ་སོ་གི་དགའ་མ་དགའ་ཅིག་རེད་བ་ལ། ང་འདྲ་བོ་ན་གཞས་ལ་དགའ་བོ་ཡོད། གཞས་འཁྲབ་པ་འགྲོ་གི་ཡོད། འཁྲབ་ཤེས་ན་རེད་མ་ཤེས་ན་རེད། ང་ལ་ག་རེ་ང་གཞས་འཁྲབ་ནི་ཡ་ཁྱོད་རང་ང་ལ་ཡ་དེ་ག་ལ་བ་རེད། ག་ལ་ཁྱད་མཚར་ཅིག་ལབ་ན་ཡ་ང་ག་ལ་དགེ་བ་སྤུ་ཙམ་མི་འདུག་ཧ་གོ་སོང་། ང་ར་གཟུགས་པོ་ལ་སོ་སོ་ལུས་རྩལ་རག་ན་སོ་སོ་ཁེ་བཟང་རེད། ཧ་གོ་སོང་། གཞས་འཁྲབ་མཁན་ཚོ་སྡུག་ཅག་ཞེ་པོ་བརྩི་ཡས་བྱོས། མོ་རང་ཡག་པོ་ཞེ་པོ་ཡིན་པ་འགྲོ། དེ་འདྲ་ཡག་པོ་ན་ཁྱོད་རང་གི་སྒོ་ཤེས་ཁྱོད་རང་གི་དེ་འདྲ་གཞས་དགའ་ཤོས་ཤིག་འདུག་དེའི་ཚོགས་པ་ཞིག་བཙུགས་དང་། ཁྱོད་བཙུགས་ཐུབ་དེ་འགན་འཁྱེར་ཐུབ་དེ་ལྟ་དང་། སྤུ་ཙམ་འགན་འཁྱེར་ཐུབ་མ་རེད། ཧ་གོ་སོང་། ཁ་པེག་པེག་པེག་བཤད་མི་འདི་ཡོད། ལག་ལེན་བསྟར་ཐུབ་མ་རེད། དངོས་སུ་ལག་ལེན་བསྟར་ད་ར། ཨ་ནི་ག་རེ་ག་འདྲས་འདུག་མགོ་ང་ལ་ཡོད་ལྗིད་ཁོག་ཚ་ལེ་ལེ་འདུག་འགན་ཐུབ་མ་རེད། འགན་འཁྱེར་ཐུབ་མ་རེད། ཧ་གོ་སོང་། སྦོག་ཤེས་ཞེ་དྲག་བཤད་ལྷག་ཡོད་མ་རེད་ད། ང་ཡོད་ཁོང་ཁྲོ་ཟ་སོང་ཁྱོད་རང་ལ། ཧ་གོ་སོང་། ལབ་མཁན་ད་ཡོད་འགྲོ་སོང་ད། ཁ་སང་མཐོང་སོང་། ངས་བཟོད་སྒོམ་བྱེད་ཆོག་མི་འདུག་ཨ་བསམ་སོང་། ང་རང་ལས་རྒན་པ་རེད་དོ། གལ་མི་འདུག་ཨ་བསམ་སོང་ར། ཡིན་ན་ངས་གཡུག་བཞག་ཡིན་ར། ཨ་ནི་ད་དུང་ཡང་སྐད་ཆ་ཁ་ཤས་ཤིག་གོ་སོང་ར། ཡིན་ན་ངས་ཁྱོད་རང་ལབ་མེད། ཧ་གོ་སོང་། ཚེ་ཟིན་མིན་ཏེ། ཉི་མ་གཅིག་ངས་འདི་ན་མིང་སྟོན་གྱི་ཡིན་ད། བརྙན་ཐུང་ནང་ལ་ཡོད། འདི་བུ་མོ་འདི་རྒྱབ་ལ་ཡ་སུ་གཅིག་མི་འདུག་བསམ་ནས་ཡོད། བརྙས་བཅོས་ཤི་ཤོ་ཤོ་མ་བྱེད་མིན་ཏེ། སྔོན་མ་ན་བརྙས་བཅོས་ཤི་འགྲོ་གི་རེད། ངའི་སྒང་ལ་ང་ཁ་བཙུམ་བསྡད་ཡོད་ར། དེང་སང་འགྲོ་གི་མ་རེད་ད། ཧ་གོ་སོང་། མིའི་བསམ་བློ་འགྱུར་བ་འགྲོ་ཚར་ད། མིའི་འོག་ལ་སྒུག་བསྡད་ན་གྱོང་ག་ཚོད་རག་གི་མེད། ང་རང་ཧ་གོ་ཧ་གོ་སོང་། སྒུག་མེད་ད་དེང་སང་། གྱོང་ཁྱི་ངས་འདི་མ་རེད་ད། ང་མ་རེད་ད། གྱོང་ཁྱི་མ་རེད་ད་ངས། དུས་ནམ་ཡང་། སོ་སོ་ལ་ཡག་པོ་བྱེད་མཁན་བྱས་ན་ངས་ཕར་ཡག་པོ་བྱེད་ཡོད། སུ་གཅིག་སུ་ཡ་སོ་སོ་ལ་གཅིག་ག་ལབ་རེད། ངན་པ་རོ་བྱས་ར་ང་ཡི་ཕར་བྱེད་ཐུབ་ཡོད་ད་ཧ་གོ་སོང་། འོ་འདི་མི་ཚེ་ཟིན་མིན་ཏེ་ཁྱོད་རང་མིང་བཏོན་གྱི་ཡིན་ད་བརྙན་ཐུང་ལ་ཉི་མ་གཅིག་ཁྱོད་རང་སྒོ་ཤེས་ལ་མ་དགའ་ན་རེད། ང་ལ་མ་དགའ་ན་རེད། ང་ལ་ཁ་ཐུག་ལབ་ག་ཤོག་ཨ་ནི་ངས་ལན་རྒྱག་ཁྱོད་རང་ལ་ཧ་གོ་སོང་། མི་གཞན་པ་མི་ཚང་མ་ལ་པེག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 ་ལབ་མ་བསྡད་ཧ་གོ་སོང་། ཁ་ཏིག་ཟ་རོ་ཁ་ཏིག་འདི་ལ་མ་ཎི་བགྲང་མ་ཎི། མ་ཎི་ཚིག་གསུམ་གཅིག་བགྲང་། ཨ་ནི་གཙོ་བོ་བསྡད་བསྡད་ས་ལ་གཙོ་བོ་བསྡད་མིན་ཏེ། འོ་ནི་གསུམ་ལན་ད། ཁྱོད་རང་ཡོད་ཀྱི་རེད། ནང་མི་གང་ཟག་ཡོད་ཀྱི་རེད། ཁྱོད་ལ་སྤུན་ཀྱག་དང་ཚང་མ་ཡོད་ཀྱི་རེད། ང་ལ་སུ་བྱས་མེད་ཤོག་ཁྲིད་ནི་ཧ་གོ་སོང་། ཉག་ཙེ་མི་འདུག་ཧ་གོ་སོང་། དྲ་ཅེ་མི་འདུག་ཆོ་མི་རྒྱུ་མི་རྒྱབ་ལ་འདྲ་མ་འདྲ་ལབ་མ་བསྡད་ཧ་གོ་སོང་། འོ་འདི་ཁྱོད་རང་ཆེད་དུ་ཡིན་ད། བརྙན་ཐུང་འདི་ཁྱོད་རང་ཆེད་དུ་བཟོས་ཡིན་ད། ཁྱོད་གྲོགས་མང་པོ་ཡོད་ཙང་འདི་སྤྱི་ཚོགས་ནང་ལོགས་ལ་ཧ་གོ་སོང་། ཁ་རེ། སྒོ་གཞས་འཁྲབ་ཀྱི་འདུག་རྒྱ་མི་གཞས་རེད་ཤག་ཚ་རེ་པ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 ་རེ། འདི་ང་ལ་ལབ་ཡོད། སུ་ལ་ལབ་ཡོད། ཚ་གཞས་འཁྲབ་མཁན་ཚང་མ་ལབ་ཡོད། ང་གཞས་འགྲོ་འཁྲབ་ལ་སྣ་ཆེ་འགྲོ་གི་ཡོད་བསམ། ཁམས་གཞས་འཁྲབ་ལ་འདི་ལ་སྣ་ཆེ་འགྲོ་མི་འདུག་ཧ་ཡིན་ན་ཅོག་ས་ལ། ངས་བདེ་བ་ར་གཞས་ག་རེ་འཁྲབ་མ་འཁྲབ་ང་རང་བདེ་བ་རེད། རང་དབང་རེད། ང་རང་རང་དབང་། སོ་སོ་གི་འདི་རོ་དགའ་ཤོས་ར། སོ་སོ་ད་སོ་སོ་དགའ་བོ་ཡོད་ཙང་འཁྲབ་དགོས་ར། སོ་སོ་དགའ་བོ་མེད་ཙང་སུས་འཁྲབ་ཀྱི་རེད། སོ་སོ་སོ་ག་ལེ་ལོགས་ཀ་ཡོད་ར། ཁ་ཤས་གཞས་བཏང་ཡ་དགའ་བོ་ཡོད་རེད། ཁ་ཤས་གཞས་འཁྲབ་ཡ་དགའ་བོ་ཡོད་རེད། ཁ་ཤས་སོ་སོ་ག་རེ་ག་རེ་ན་ད་སོ་སོ་ཡི་ག་ལེ་ལོགས་ཀ་ལོགས་ཀ་ཡོད་ར་ཡ། ཁྱོད་རང་ལ་བཀག་ཡ་ཐོབ་ཐང་སྤུ་ཙམ་ཡོད་མ་རེད་ཧ་སོང་། འོ་འདི་ཁྱོད་ཡིན་ནའང་ང་འདི་ལབ་ན་ཁྱོད་རང་ལ་ལབ་སྙིང་བྲོ་སོང་ར། ཡིན་ནའང་ཁྱོད་རང་ང་ལ་ག་རེ་ལབ་ན་ཡོད། ང་ལ་ཁྱད་པར་ད་མི་འདུག་ད། ཡིན་ནའང་ང་རང་ལ་ཡོད་འདི་ནང་ལབ་སྙིང་བྲོ་སོང་། མང་དྲགས་ན་ཡག་པོ་ཡོད་མ་རེད་ད། ངས་འདི་ན་མིང་སྟོན་རྒྱུ་རེད་ད། ད་ང་མང་པོ་ཐེངས་མ་གཉིས་གོ་སོང་ར། ཐེངས་མ་གསུམ་པ་གཅིག་གོ་ར་ངས་བརྙན་ཐུང་ན་མིང་སྟོན་རྒྱུ་ཡིན་ད། ཚེ་ཟིན་མིན་ཏེ། ཐུག་གི་རེད་ད་ཨ་ཅག་ལགས། ལྕགས་པོ་བྱེད་མིན་ཏེ། ཨིན་དེ་ལྟར་ན་བུ་མོ་ག་རེ་ཐབས་ཆག་ཞིག་མཐོང་གི་འདུག་ཨིན་དེ་ཐབས་ཆག་འདྲ་ཞིག་མཐོང་གི་འདུག་མཐོང་ཆུང་བྱེད་ས་འདྲ་ཞིག་མཐོང་གི་འདུག་ངས་ཁྱོད་མ་རེད་ད། སྔོན་མ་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 ཚར་ད། ང་ཉམ་ཆུང་མི་ཡི་འོག་ལ་སྒུག་བསྡད་མཁན་ཅིག་ཡིན་ར། དེང་སང་ངས་སྒུག་གི་མེད་ད། སུ་སྐད་ཆ་ཡག་པོ་བཤད་ན་ཕར་སྐད་ཆ་ཡག་པོ་བཤད་ཡོད། སུ་སྐད་ཆ་ཡག་པོ་མ་བཤད་ན་འདི་ལ་བས་ཕར་ལན་རྒྱག་ན་མི། དེང་སང་མི་ལ་འདི་ལ་ལན་རྒྱག་ན་མི་འདི་ཉམ་ཆུང་དེ་ར་གྱོང་མི་འདི་ཡོ། ཁ་ལོ་ཁེ་བཟང་རག་ཡ་མི་འདུག་ཧ་གོ་སོང་། འོ་འདི་ཕྱིན་ངས་ཁྱོད་རང་ལབ་ཡོད་ད། ཅོག་ཚ་ལ། ཆོལ་ཁ་ཆོས་ལུགས་གཡོ་བ་མ་བྱེད་ལོ། ཚང་མ་བོད་པ་གཅིག་པ་རེད་ད། ག་དུས་ན་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་ཨ། བཀའ་སློབ་དེ་ཚོ་ཕར་ཉན་མང་། བཀའ་སློབ་ཕར་ཉན་མང་ཟེར་ངས་ནི་ཀླད་པ་འགྱུར་བ་འགྲོ་གི་རེད། ནི་བསམ་བློ་ཡ་འགྱུར་བ་འགྲོ་གི་རེད། ཀླད་པ་ཡ་འགུལ་སྐྱོད་བཏང་གི་རེད། ཅོག་ཚ་བ་བེད་དུ། ལགས་སོ། ཨ་ནི་ཚང་མ་ལོ་དགོངས་དག་ངས་བརྙན་ཐུང་གཟིགས་མཁན་ཚང་མ། ངས་འདི་མི་དེ་ལ་ལབ་ཡིན། ང་རླུང་ད་སེམས་པ་སྐྱིད་པོ་མེད། ཨ་ནི་ང་ཞིག་ནི་ལབ་ཡིན། འདི་ལབ་མཁན་དེ་ལ་ཕར་ལབ་ཡིན། ཡིན་ནའི་ངེད་ཀྱི་ལན་རྒྱག་ཡ་དེ་བརྙན་ཐུང་ནང་ལ་རྒྱག་ཡིན། གལ་སྲིད་ངེད་ཀྱི་ནོར་འཁྲུལ་འདྲ་བོ་དང་འདི་ནང་ལ་ཚིག་འདྲ་བོ་ནོར་བ་འདྲ་བོ་བྱུང་ན་ཁྱེད་རང་ཚང་མ་ལོ་དགོངས་དག་ལབ་ཡ་ར། བློ་ཕམ་འདྲ་བོ་བྱུང་ན་ཡ་དགོངས་དག་ལབ་ཡ་ར། ང་འགྲེལ་བཤད་རྒྱག་ཡིན། མི་ཁ་ཤས་ཀྱིས་མི་དེང་སང་སྤྱི་ཚོགས་ནང་ལོགས་ལ་འགྲེལ་བཤད་མ་རྒྱག་པ་ཡིན་ན། འགྲེལ་བཤད་སྤྱིར་བཏང་འགྲེལ་བཤད་རྒྱག་དགོས་ཡ་རྒྱུ་མཚན་ད་ཆགས་ཀྱི་ཡོད་མ་རེད། དེ་ཡིན་ན་མི་དེ་ཚོ་ལ་མ་ལབ་པ་ཡིན་ན། ཨ་ནི་པེག་པེག་མང་དྲགས་ར། ཨ་རྙོག་དྲ་ན་ཚུད་ར། ཨ་ནི་ཁ་བཏང་འདི་དོ་འོང་འདི། ཨ་ནི་ཚང་མ་ལོ་དགོངས་དག་ངས་དེ་འདྲ་དེ་བརྙན་ཐུང་འདི་ནང་ལོགས་ལ་ངས་ཏིས་ད་ག་ལ་འོ་རེད། རླུང་ལངས་རྒྱུ་རོ་བཤད་ར། གཟུགས་པོ་དེ་བདེ་བོ་མི་འདུག་འདི་པར་ན་དེ་བཤད་ར། ནི་ངས་རླུང་ལངས་རྒྱུ་རོ་བཤད་ཡོད་སྲིད་ཀྱི་རེད། ཨ་ནི་སེམས་པ་སྐྱིད་པོ་མེད་ནི་བཤད་ཡིན་ར། དེ་སྐད་ཆ་དེ་གོ་ར་ན་ཅེ་འགྲོ་མ་སོང་། སྒོ་ཤེས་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 ལ་ར། ཀླད་པ་ན་འཛུལ་དེ་ར་སྐྱིད་པོ་ཅེ་བྱུང་མ་སོང་ར། མི་སྒོ་ཤེས་འཁྲབ་མཁན་ཚང་མ་དཔེ་སྡུག་ཅག་བརྩི་ཡས་བྱོས། ཨ་ནི་སོ་སོ་མི་རང་སོ་སོ་གི་གཞས་ཤིག་འཁྲབ་ར་དེ་ཡག་པོ་བརྩི་ཡས་བྱོས། སྒོ་ཤེས་འཁྲབ་མཁན་ཚང་མ་དཔེ་སྡུག་ཅག་བརྩི་ཡས་བྱོས། རྒྱ་མི་ནང་བརྩི་ཡས་བྱོས། སོ་སོ་གི་བོད་པ་ལ་སོ་སོ་གི་རྒྱབ་སྐྱོར་མ་བྱས་ན་སུས་རྒྱབ་སྐྱོར་བྱེད་ར་ད། བོད་པ་ནང་གི་ལ་རྡོག་རྩ་གཅིག་སྒྲིལ་བྱས་ན་ཡང་ནི་ཡག་པོ་ཡོད་ར། བོད་པ་ནང་གི་ལ་ཕར་ཚུར་སྐྱོན་དཀྲུག་བསྡད་ན་ཡང་། དཀའ་ལས་ཁག་པོ་རེད་ད། འོ་ནས་ཁོ་རང་ལས། སོ་སོ་བོད་པ་བོད་པ་ལ་ཡང་རྒྱབ་སྐྱོར་བྱེད་དགོས་རེད། ང་ཚོ་མི་རིགས་དེ་ཡག་པོ་ཆགས་ཀྱི་རེད། ཧ་གོ་སོང་། སོ་སོ་བོད་པ་ནང་ཁུལ་ལ་སྐྱོན་དཀྲུག་སྟེ་འདི་ཆོལ་ཁ་ཆོས་ལུགས་རེད། གཉིས་རེད། གསུམ་རེད། བཞི་རེད། ལྔ་དྲུག་རེད། ག་ལ་གོ། འབྲེལ་བ་ཆེ་མི་འདུག་དེ་ད། ཆོ་མེད་རྒྱུ་རང་རེད་ཤག་འོ་ནས་ཁོ་རང་ལས། ཆོལ་ཁ་ཆོས་ལུགས་ཡོད་བ་རེད་ད། འོ་ནས་སྡུག་ཅག་རེད་ད་མི་དེ་ཡོ། འོ་འདི་ལས། བྱས་ཙང་དེ་རིང་འདི་ཙམ་བཤད་ཡིན། ཚང་མ་ལ་ཐུགས་རྗེ་གནང་། གལ་སྲིད་ངས་འདི་ནང་ལོགས་ལ་ཡང་ཁྱེད་རང་ཚོ་ལ་བློ་ཕམ་བྱུང་ཡའི་ཚིག་འདྲ་བོ་དང་། ཏིས་སྐད་ཆ་ཏིས་མི་ཐོས་པ་འདྲ་བོ་དང་། ཨ་ནི་ཏིས་སྐད་ཆ་ཏིས་ཡང་ག་ལབ་དགོས་རེད། བློ་ཕམ་བྱུང་ཡ་འདྲ་བོ་བྱུང་ཡོད་ན་ངེད་ཀྱི་སྙིང་ཐག་པ་ནས་དགོངས་དག་ཟེར་དེ་འདྲ་འདི་ན་བརྙན་ཐུང་ནང་ལ་ལབ་ཡ་ཡིན་ར། ང་རང་གིས་བཤད་དགོས་རྒྱུ་མཚན་འདི་དེ་འདྲ་མི་འདི་ཆེད་དུ་ཡིན། ཨ་ནི་གཟབ་གཟབ་བྱེད་ལབ་ཁ་ལ་བདག་པོ་རྒྱབ་ལབ་ར། ཨ་ནི་སྐད་ཆ་གཅིག་གོ་མ་ཚོར་བ་ཡོད་སྤྱི་ཚོགས་ནང་ལ་བཀྲམ་མ་ཡོང་ལབ་ར། ཨ་ནི་དམིགས་བསལ་ཁྱོད་རང་སྒོ་ཤེས་ལ་མ་དགའ་ན་ཡོད་ང་ལ་ལབ་ག་ཤོག་ཁ་ཐུག་ཡོད་ང་དེ་ལ་ཡོད་གངས་སྐྱིད་ལ་ཡོད་ར། ང་ལ་ལབ་ག་ཤོག་ཁྱོད་རང་མ་དགའ་ན་ཡང་སྒོ་ཤེས་ཁྲ་བ་འགྲོ་ན་ང་ལ་མ་དགའ་ན་ཡོད་ང་ལབ་ག་ཤོག་ར། ངས་ཁྱོད་རང་ལ་ལན་ཏག་ཏག་རྒྱག་གོ་ར། ཁྱེད་རང་ང་ལ་ལབ་ག་ཤོག་ཨོ། ངའི་རོགས་པ་བརྒྱུད་ནས་ལབ་མ་ཡོང་ང་ཧ་གོ་སོང་། ཨོ་འདི་ལས། ཚང་མ་ལ་ཐུགས་རྗེ་ཆེ་གནང་། ཚང་མ་ལ་དགོངས་དག་ལས་ར་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ། ཁྱེད་རང་ཚང་མ་ལ་ངའི་བརྙན་ཐུང་དེ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚང་མ་ལ་བཞུགས་གདན་འཇགས་འོ་ཚེ་རིང་།